Alright, ད་ང་ཚོ་རྟོགས་ལྡན་དགོན་པ་མཇལ་ཚར་ཡིན། དགའ་བོ་ཞེ་བྱུང་། ཨ་མ་བློ་གྲོས་ལགས་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ང་ཚོ་ལ་ཇ་དང་རྩམ་པ་བི་སི་ཀིཊ་ཞིམ་པོ་ཞེ་པོ་ཞིག་སྤྲད་གནང་སོང་། ཡང་ཡང་དེ་ད་རྟོགས་ལྡན་དགོན་པ་ལ་བཱའི་བཱའི་བྱས། ད་ང་ཚོ་འགྲོ་ཡ་རེད་རྫོང་ལ། ཨོ་ཁེ། དེ་ངས་འགྲོ་གི་ནས་བྱུང་མ་རེད། ད་ལི་ཐང་ཞིག་ཏུ་འོ་དེ་འདྲ་སླེབས་ནས་འགྲིག་གི་རེད། ད་ད་ལྟ་ལམ་ཁ་བཟོས་འདུག་ཡ། ལམ་ཁ་དཔེ་ལས་སླ་བཟོས་ཤག་དེང་སང་། ཛངས་ཀར་དེ་ད་རྗེས་ལ་ལམ་ཁ་ཨེ་འདྲ་ཆགས་རེད་འདུག་གི། མ་ན་ལི་ནས་འགྲོ་ཡ་ཡོད། མ་ན་ལི་ལ་སླེབས་ཡོད། གླེ་ནས་སླེབས་ཡོད། ཀར་གིལ་ནས་སླེབས་ཡོད། དེ་ཆགས་འགྲོ་འདུག་ཨོ་ཁེ། ཛངས་ཀར་དེ་ད་ལྟ་དེ་རྫོང་ལ་སླེབས་ཏེ་ཀི་ལོ་མི་ཊར་17་འདུག་ལམ་ཁ་ཨེ་འདྲ་ཡོད་རེད། ཀི་ལོ་མི་ཊར་17་གང་ས་ཨེ་འདྲ་རེད་ལ་ཡིན། Abu Gama Block in Zanskar. I love this view, you know, amazing. ད་ང་ཚོ་དེ་རྫོང་ལ་སླེབས་སོང་ཟེར་བ། རྫོང་ལ་བི་ལེཇ་དེ་ཡར་དེ་རེད་ཤག་ད་ང་ཚོ་དེ་ཡིན་མ་ཡིན་པ་འགྲོ་ན་འགྲིག་གོ་རེད། ཡིན་པ་འགྲོ་ན་ཕར་ལམ་ཁ་སླེབས་རོགས། དེ་ཡིན་ཡང་འགྲོ་ཡར་ཤག་བྱང་ཆུབ་མཆོད་རྟེན་གསུམ་དེ་དོ་ག་བ་ཡིན་ནས་འདུག་རོགས། དེ་རྫོང་ལ་བི་ལེཇ། ད་ང་ཚོ་དེ་དགོན་པ་སླེབས་སོང་། དེ་འགྲོ་ཡར་ཤག་དགོན་པ། ཡེ། ལམ་ཁ་ཁ་ཐུག་ཁ་ཐུག་ཨ་མ་མ་མ་སྐྱིད་པོ་ཞེ་པོ་འདུག་ཡ། མར་འགྲོ་ལམ་ཁ། ཨོ་ཁེ་ཨོ་ཁེ། ཚང་མ་ལོ། ད་ང་ཚོ་ད་ལྟ་དེ་རྫོང་ལ་གི་བི་ལེཇ་དེ་ནང་ལོགས་འཛུལ་བསྡད་ཡོད། ད་ལྟ་བི་ལེཇ་འདི་དང་མཆོད་རྟེན་དང་མང་པོ་འདུག་ད་ནང་། Alright, so here we are. Alright, ཚང་མ་ལོ། ད་ང་ཚོ་དེ་སླེབས་སོང་། རྫོང་ལ་རྫོང་ལ་ག་ཅི། དེ་ལ། འདི་དགོན་པ་རོ། དགོན་པ་རོ། ཁོ་གི་མོ་ཌི་ཕའི་དེ་སྙིང་རྗེ་བཟོས་ཤིག་འདུག་བ། རྫོང་ལ་རྫོང་ལ་ག་ཅི། རྒྱལ་མོ་ཞིག་ནང་ལ་ཕ་ཡི་དེ་རེད་ཡ། མཁར་རྙིང་པ་དེ་ཕ་ཡི་དེ་གསར་པ་རེད་ཡ། འདི་ནི་ཁོ་ཚོ་རྒྱལ་མོ་ཞུ་རེད་ཡ། དངོས་གནས་འདི་ཕ་དོ། འདི་དེར་རྒྱལ་མོ་རེད། རྨོ་མོ་དེ་སུ་ལོ་རྒྱལ་མོ་ཆེ་བོ་དེ་ལ་ཡོད་རེད་ཡ། ཨ་ལས་རྫོང་ལ་ག་ཅི་རོ། ཁོ་ཚོ་མཆོད་ཁང་ནང་ལ་གཅིག་བྱས་ཡ་རོ། འདི་ང་ཚོ་བྱས་ཡ་རོ། ད་ཤོད། Alright, པེ་ལེ་སི་དེ་ཕ་ཡི་རེད་ལས་རོ། ད་ལྟ་རྫོང་ལ། རྫོང་ལ་ག་ཅི་ཁ་མ་རྒྱལ་པོ་ཡོད་རོ། ད། རྒྱལ་མོ་ཡོད་རེད་ལ། ད་ལྟ་འདི་ལ་རྒྱལ་མོ། ཡ། མཆོད་རྟེན་སྐོར་ར་སྐོར་ནས་འགྲོ་མིན་པས། མཆོད་རྟེན་སྐོར་ར་བྱེད་ས། ཉི་མ་ཡོད་ཚོད། Village public telephone, BSNL འདུག་པས། ཨོཾ་མ་ཎི་པདྨེ་ཧཱུྃ་གང་ཅི་དང་། ད་འདི་རྒྱལ་མོ་འདི་ས་རེད་ལ་ས། ད་ནང་ཚུགས་སྤོས་ལ་ས། ད་ནང་ཚུགས་སྤོས་ནས་བས་ནི་དཔེ་རྙིང་པར་ད། པེ་ལེ་སི་དེ་ཕར་ཚུར་དོ། དེ་བུ་ལ་ཁྱི་ཇར་མན་ཤེ་ཕར་ཅིག་འདུག་མཐོང་སེ། དེ་བུ་ལ་འདུག་ཡ་ཡ། ཁོ་པ་ཡ། ཨོ་རྡ་རམ་ས་ལ་ནས་ཁྱོད་དོ་ནོ་ཧེ། ཡ་ཡ། དེ་ཁོ་པའི་མཆོད་ཁང་དང་ལྷ་མཁར་ལ་ཡོད་ཀ་མེད་ཀ། ཨོ་ཀུ་ལི་ཡ་ཨ་ནི་བླ་མ་ས་ཡོད་ཀ། ཀུ་ལི་ཅི་ཆུང་ཟེར་ཨེ། ཡ་ཀུ་ལི་འདི་འདི་གོ་མ་ཡི་མཆོད་ཁང་ཙི་པིན་ཅ་ལ་ཡ། མཆོད་ཁང་ཀུ་ལི་བ། ཨོ་དེ་པི་ཁྱོད་ངན་པོ་ན་ཤར་ཡེབ་ནོ་ཧེ། ཨ་ད་ཨ་བི་ཇི་ནར་ཅེ་ཅི། ཇི་ནར་ཅེ་མི་འདུག་ད་འདི་ཡོད་ཀ་ཅི། རྒྱལ་མོ་རེད། ཀ་ནི་ལ་ནི། ཁོ་རྒྱལ་མོ། རྒྱལ་མོ་རོ། རྫོང་ལ་ག་ཅི། ཨ་ཧ། ལོ་ཆེན་པོ་དཔེར་དོ། ལོ་ག་ཚོད་ཟིན་ན། ལོ་70 80 ཕལ་ཆེར་སྐད་ཆ། 70 80 སྒང་ལ་ཡིན་ས། 84 82། དེ་ག་ཅི་རྒྱལ་མོ་རོ། རྫོང་ལ་ག་ཅི། ད་ལྟ་ལ་མོ་གཅིག་པོ་འདུག་ལ་ཡོད། ད་མོ་གཅིག་པོ་ལྷག་ཡོད་ར། ཁོ་ཚོ་རི་རྒྱུད་ནང་ནས། རི་རྒྱུད་ནང་ནས་ད་ཁོ་མོ་གཅིག་པོ་མོ་ཅིག་དེ་ད་ཡོད་རེད། མོ་གཅིག་ཡ། བུ་གཅིག་ཡོད་ར། ཨ་འགྲིག་འདུག་བུ་གཅིག་རྒྱལ་པོ་ར་པོ། དེ་ཡང་ཤང་ཁོ་ཚོ་རྒྱལ་པོ་ཆགས་རྒྱུ་ར། བུ་རྒྱལ་པོ་ཁོ་དེ་ཅི་མ། ད་དེ་ལ་ད་དམིགས་བསལ་འདི་མི་ཡང་ད་རུ་ལིང་པར་ཊི་ད་ད་མིང་ཙམ་རྒྱལ་པོ་ཁོ་ཆགས་མིང་ཙམ་ད་རེད། ད་དེ་ད་རྒྱལ་པོ་རེད། རི་རྒྱུད་ར་ད། རྒྱལ་པོ་རི་རྒྱུད། ངོ་ཙམ་ལྡན་པ། དེ་ཁོ་རེད། ད་འོ་དེ་ཛ་ལ་ག་ཅི་སྲས་ཁོ་རང་རེད་ཟེར། ཁ་ཏོ་སོ། ཁ་ཏོ་ལ་འཛོག་ཁ་ཏོ། ཨོ་ཡ་ཡ། ཁ་ཏོ་ལ་འཛོག་ང་སུ་ན་བ་ཤེས་རེད། པ་ཏུམ་ག་ཅི། པ་ཏུམ་ལ་ཡ་མཁར་འགྲོ་གཅིག་ཡོད་རེད་ཡ། མཁར་གཅིག་ཨོ། ཁོ་གཅིག་རྒྱལ་པོ། རྒྱལ་པོ་དེ་རེད། འདི་ལ་མག་པ་ནས་རེད། གཙང་ལ། ཡོད་གྲོགས་པོ་སང་ལ་ནི། རྙིང་པ་རྙིང་པ་རེད་ཡ། ཨ་མ་ཡ་རྙིང་པ་རེད། ད་ཁྱོད་ཚོ་དེ་ལྟར་དཔེ་ཆ་ཡ་རྙིང་པ། ཨ་འདི་ཁོས་སྟོན་གྱི། འདུལ་བ། ཨ་འདི་གར་སྟོན་སྟེ་ཁོས་འདུལ་བ་ལ། དེ་དཔེ་ཆ་ད། ག་འདྲ་རྙིང་པ་རེད། རྩ་ཆེན་པོ་རེད་ཟེར། འདུལ་བ། པ་ཤུག་པ་ཤུག་སོ། རྡོ་རྗེ་མཚོ། ཨ་ཡི་ཀེ་ཁོ་ཁྲི་སྟོན་གྱི། ཅི་ན་ནོ་ཅི་ན་ཡུ། ཨ་དེ། ཁྲི་རེད་ཁྲི། ཁྲི། ཐོན་ཐོན་ན་ཚོ་ཐོན་ཐོན་ཐོན། ཀུན་ལ་ཕ་ཆེ། ཨ་མ་མ་མ། ཨེ་ར་ཤའི་ནིང་ག་འདྲ། ཁྲི་ག་ལ་ཡི་གེ་འདུག་ཨེ་ར་ཁྲི་འདུག་ཡི་གེ་རུ་ཞིག་འདུག་ཨ། 52G། 52G། འདི་གར་ཤ་སྐྱབས་མགོན་ཞབས་དྲུང་ངག་དབང་རྣམ་རྒྱལ། སྐྱབས་མགོན་ཞབས་དྲུང་ངག་དབང་རྣམ་རྒྱལ། ངེད་ཚོ་འགྲོ་ཡོད་ལེ་ལོ། བྱས་ར་ཡི་མར་ད་ཁྱོད་ཚོ། ཡག་པོ་ཅིག་མཇལ་རོགས་ཅིག་བྱུང་ཟེར་ཏེ་མཆོད་རྟེན། མཆོད་རྟེན་ཅིག་ཞུ་རྙིང་པ་རེད་ད་དེ་ད་ཨ་འོ་ད་ཤིང་ག་ཅིག་རེད་ཤི། དེ་ནང་ལ་དེ། སྐུ་འོད་རྙིང་པ་འདི་རེད་འདུག་རྩ་ཆེན་པོ་རེད་ད། ཤིང་ཤིང་ལ་ཟེར་གྱི་ཡིན་རེད། ཨོ། ཤིང་། ཤིང་མར། ཤིང་རེད་ཤིང་རེད། ཤིང་རེད། འདི་རེད་མི་འདུག་ཀ་ལར་མི་འདུག་ཀ་ལར་བཏང་རྒྱུ། འདུག་དཔེ་ཆ་དེ་དང་དཔེ་ཆ་ག་འདྲ་རྙིང་པ་ལ། ཨེ་ན་ལེ་ཉེ་ས་སོ་བཟོ་འདུག་ཉེ། ཨེ་ན་ལེ་ཉེ་ཆ་གྲུ་པ་བཟོ་འདུག་ག་དེ་ཉེ་ཕ་ལན་ལ་མོ་བཟོ་འདུག་ག་དེ་ཉེ་ས་སོ་བཟོ་འདུག་ག་དེ་ཉེ་ཨོ་ཨེ་ཟལ་བ་ཉེ་ཧུ་རིམ་རྒྱ་ལ་མེ་མེ་གོ་ནི་མ་ནེ་ཉེ་ལ་པེ་པེ་ཙེ་དེ་མ་ལེ། ཁ་ལ་སི། ནང་ལོགས་ལ་ལྷ་ཞོ་རེ་ཞེ་ཞོ་ལ། འོ་དེ་ཀོང་པོ་ཆ་གྲུ་པ་དེ་ལེ་ཞོ་རེ་པ་དེ་ལ་མ་རེ་ལེ་ཞོ་རེ་ལ་ཟེར། དེ་ཡི་སང་ལ་ཧུ་རིམ་ལ་འཇིག་ཡོད་རེད། འོ་འདི་སྐབས་སུ་མ་ཤི་གོ་ཆེ་གོ་མ་རེད་ལ་ཟེར། མ་དེ་སྲུང་མ་རོ་སྲུང་མ། སྲུང་མ་ཡོད་མ། ཤར་ཕྱོགས་སྲུང་མ། ཧ་དེ་རེད་ཡོ་གང་ཟེར་རེད། ཙང་ལ་ག་ཅི། ཁ་མ་ཡོད་པེ་ལེ་སི་དེར་ལ་ས་ཙང་ལ་ག་ཅི་པེ་ལེ་སི་རྒྱལ་པོ་ག་ཅི། ད་ཕ་ཡུལ་དུ་ད་དེ་ཡོད་ས་མ་ར། ད་ཚུ་དེ་ལ་ཤིབ་ཅི་ཏོ་ནང་། འདི་ནང་ལོགས་ལ་མཇལ་ཁ་འདུག་ ད་གང་གང་མཐོང་དེ་ཁྱོད་ཚོ། དེ་ར། ཨོཾ་མ་ཎི་པདྨེ་ཧཱུྃ་ལ་བྲིས། ལོ་86་རེད་ཟེར། 86་ལ་ནི་ལོ་རྟགས་ག་རེ་ཡིན་ནི་སྐད་ཅིག་ལོ་རྟགས་ཙམ་ཅི་ནོ་ལེ། ཅི། ལོ་རྟགས་བོ་ཧ། སྟག་ལོ། སྟག་ལོ། དེ་ཧ་གོ་ཙམ། མེ་མེ་ལེ་གི་རྩིས་པའི་ཤོན་འདི། ཡིན་རྩིས་པའི་ཤོན། ཁོ་པ་ནོ་ཡ། ཁོ་པ་ཡོང་དགོན་པ་མཇལ་ཡོང་ནོ་དེ་མེ་མེ་ར་བི་ལེ་ཉ་རྩིས་པའི་ཐུ་བོ་ཤ་ར་ལོ་ཡ། ཅིག་མཇལ་སྒོ་ཅིག་དང་། Thank you. ད་པར་དགོས། པར་ཡོད། པར་ཨོ་ཊོ་མེ་ཊིག་གི་མ་རེད་གང་ནེམ་ན། ཨ་ལ་རྗེས་སོང་། མགྲོན་པོ་ཧ་ཡོད་ཅ་དང་ཅི་མ་སོང་། ད་དེ་རྒྱལ་མོ། ཨ་ནི་སྲིད་དང་ལག་ཞིག་ཐ་ཐུ་ཡ་ར་སོང་ཟེ། ནང་ལོགས་མཇལ་ཁ་ཧ་ལས་པོ་སོང་ཟོ། དཔེ་རྙིང་པ། ཨ་ནི་བ་ལེ་ལ་མོ་སོང་ང་ད་སོང་མ་མང་པོ་ཞིག་འདུག Alright, དེ་ང་ཚོ་ད་ཨ་ནི་དགོན་པ་རྩ་སླེབས་པ་འདི་ལ་ཨ་ནི་སངས་རྒྱས་སྐུ་ཆེན་པོ་ཞེ་པོ་ཅིག་བཞེངས་ཏེ་བཞག་ད་མོ་ད་སངས་རྒྱས་སྐུ་ཆེན་པོ་ཞེ་པོ་ཅིག་བཞེངས་ཏེ་བཞག་འདི་ཨ་ནི་དགོན་པ་འདིར་ཨ་ནི་དགོན་པ་འདིར། ཨོ་ཧོ། ད་ང་ཚོ་ཕ་ཚོ་ནས་སླེབས་ད་ཕ་ཕ་ནི། དེ་པ་རུ་ཕྱིན་སླེབས་དེ་པ་རུ་ཕྱིན། ད་དེ་ང་ཚོ་ཨ་ནི་དགོན་པ་སླེབས་ར་ཨ་ནི་ཆུང་ཆུང་ཞིག་རེད་ཤི་ཏེ། ཇུ་ལེ། ཨ་ནི་30། ཨ་ནི། ཨ་ནི་30། དེ་འདི་ཅི་ཉོ་དེ་ཤི། ཅི་གར། འདི་ཅི་ཟེར། འདི་ཅི་རེད། གཅིག་གིས་ཁྱོད་མཐོང་ས་མོ་བའིལ་ན་མཐོང་སི་ལ། སུ་མཐོང་སུས་མཐོང་སི་ལ། ཁྱོད་མཐོང་ནས་མོ་བའིལ་ན། འདི་སུ་མཐོང་། ཁོས་མཐོང་ཟེར་མོས་མཐོང་ཟེར། མོ་ཁྱོད་མཐོང་ཟེར་ང་། ང་མཐོང་སོང་། མོ་བའིལ་ལ་མཐོང་ཟེར། ཨ་དེ་མོར་དོ། ལག་ཐོག་ཁ་པར་མཐོང་ཟེར། གར་ས་དེ། ག་ན་དེ་ལ་མཐོང་ཟེར་དེ་ལ་དེ་ལ། ག་རེ་དེ་ལ་ལྟ་ཡིན་པས་ལ་ད། ཨ་ལེ། Welcome to my channel ཟེར་དོ། Welcome back to my YouTube channel ཟེར་དོ། ཨ་ནི་ཅི་ཟེར། དེ། ཇུ་ལེ་ལ་དུ་ཇུ་ལེ། ཇུ་ལེ། ཇུ་ལེ། ངོ་ཚ་ཞིག་ངོ་ཚ་ཞིག་བག་ལེབ། བག་ལེབ། ངོ་ཚ་ཟེར། ཧིན་དི་ངེར་ཧིན་དི། ཧིན་དི་དང་། ཁྱོད་ཀུན་འདེབས་མོལ། གཏོང་དེ་གཏོང་། ན། ཨོ་ཀི་ཅི་ཤེས་ད། ཁྱེད་ལོ་ཙམ་རེད། ལོ། ག་འདྲ་ལོ་རེད། ག་ཚོད་རེད། ལོ་ཙམ་ཆ་ཡོད། གཉིས། ཨེ་ཅི་ཟེར། ངོ་ཚ་ཡོད་ཙ་འོ། ངོ་ཨེ་ཚ་ཞིག་དེ་ཚུར་ལྟ་ད། ཚུར་ལྟ་ད་ཨོ། ཨའི། ཚུར་ལྟ་ད། One, two, three. ཚུར་ལྟ་ད། བེ་བེ། མིང་ག་རེ། མེད་ལ། ད་ང་ལ་ཁྲིད་ད། ང་གྲོགས་ཏོ། ཇ་གོ་བ་ད་ང་ལ་ཇ་གོ་བ་ཇ། ཇ། ཇ་ལེ། ཇ་ལེ་ཇ་ལེ་ཁྲིད་ད། ཅེ་མེ་ལོས། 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 ཆུང་ཤོས་ཆུང་ཤོས་མོ་རེད། ཆུང་ཤོས་རེད་ཆུང་ཤོས། ཆུང་ཤོས་ཨ་ལེ། ལོ་5་རེད། ཁྱེད་ཀྱི་མཚན་ལ་ཅི་ཟེར། ཧ་ལ་སོ། ཁྱེད་ཀྱི་མཚན་ལ་ཅི་ཟེར། ཨ་ལེ། མིང་གང་ལ་སོང་། ཨ་བུ་ཀརྨ། ཨ་བུ་ཀརྨ། མཚན་ལ་ག་ལ་ཅི་ཙམ་ལ་ས། ཁྱོད་མིང་ག་རེ། ཆོས་འཛོམས། ཤི་འཛོམས། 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 ཤི། ཤི་འཛོམས། ཤི་འཛོམས། སྐྱིད་འཛོམས། སྐྱིད་འཛོམས། མོ་མིང་ལ། སྒྲོལ་དཀར། སྒྲོལ་དཀར། ཝའོ། དཔལ་ལྡན། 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 ཁྱོད་མིང་ག་རེ། དཔལ་ལྡན་མིང་ཡིན། ངའི་མིང་བསྟན་འཛིན་གཡང་འཛོམས་རེད། བསྟན་འཛིན་གཡང་འཛོམས། ཁྱོད་མིང་། ངའི་མིང་བསྟན་འཛིན་ལྷ་མཛེས། བསྟན་འཛིན་ལྷ་མཛེས། ཨ་ནི། ཡ་ཡ། ཡ་ཡ། མིང་ག་རེ། འཆི་མེད་ལྷ་འཛོམས། འཆི་མེད་ལྷ་འཛོམས། མིང་ཅི་ཟེར། ལྷ་མོ། ལྷ་མོ། བསྟན་འཛིན་ལྷ་མོ། ཨ་བའི་མིང་ག་རེ། ཨ་བའི་ནི་ཚེ་རིང་ཆོས་སྐྱིད། ཚེ་རིང་ཆོས་སྐྱིད། ཨ་མ་མ་མ། ཚེ་རིང་ཆོས་སྐྱིད་ཟེར་ཏེ། ཁྱོད་མིང་ལ་བྱམས་པ་ཚེ་རིང་ཟེར་ཏེ། ཨ་ལེ། ལོ་ག་ཚོད་རེད། ཨ་བའི། ཨ་བའི་ལོ་ག་ཚོད་རེད། ལོ་ཅི་ཙམ་རེད། ལོ། ལོ། 88། 88། ཨ་མ་མ་མ། ཨ་ལེ་ག་བ་ནས། ང་ཚོ་སྦིར་དང་བཀྲ་ཤིས་ལྗོངས། སྦིར་དང་བཀྲ་ཤིས་ལྗོངས། རྡ་རམ་ས་ལ་རྩ་ལ་ཡོད། ཁྱོད་རྡ་རམ་ས་ལ་འགྲོ་ཡིན་པས། འགྲོ་མེད། སུ་འགྲོ། ཁྱོད་འགྲོ་ཡིན་པས། ག་ཚོད་ག་འགྲོ། ཆང་ཆང་། ཨེ་ཆོ་ཊག་སི་གི་སྤུན་ཀྱག་འདུག་ལེ། ཆོ་ཊག་སི་གི། ཆོ་ཊག་སི་གི་སྤུན་ཀྱག་དེ་འདུག་ལེ། མིང་ག་རེ་ཟེར་རོ། མིང་ཅི་ཟེར། ཅི་ཟེར་མིང་། བསྟན་འཛིན་གཡུ་སྒྲོག་བསྟན་འཛིན། གཡུ་སྒྲོག་གཡུ་སྒྲོག་ཨ་མ་སྙིང་རྗེ། ལོ་ག་ཚོད་རེད། ལོ་ག་ཚོད་རེད། ལོ་ཙམ་ཆེ་བ། 9། 9, nice. ད་དེ་ཨ་ནེ་དགོན་པ། ཨ་ནེ་ཆུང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 ་དཔེ་མང་པོ། ད་ཇ་ཁྱེར་ནས་སླེབས་སོང་། ད་ཇ་ཁྱེར་ནས་སླེབས་སོང་། ཐུགས་རྗེ་གནང་། ཨོ། ད་བི་སི་ཀིཊ་ཁྱེར་ནས་སླེབས། དེ་གཡང་འཛོམས་བི་སི་ཀིཊ་ཁྱེར་ནས་སླེབས། ཨ་མ་མ། ང་ལག་པ་མི་འདུག་ད་གཟིམ་ས། ཁོ་ཚོར་སྤྲད། ཁོ་ཚོར་སྤྲད། སྙིང་རྗེ་མོ་ཨ་འདྲ་འདུག་ད། ཛང་ལ་ལ་ཡ་གི་ཨ་ནེ་དགོན་པར་ཤ། ཛང་ལ་ག་ཤ་ཨ་ནེ་དགོན་པ། ཡ་གཞས་བཏང་ཙང་རྔན་པ་སྤྲད་ཡིན་ད་ཚང་མ་ལ། ཤོག་ཤོག་ཡ་རྔན་པ་སྤྲད་ཡིན་ད། ཚང་མ་ཚུར་ཤོག་ཚང་མ་རྔན་པ་སྤྲད་ཡིན་ད། གར་བཏང་རེད་ཤེ། པ་ནི་པ་ནི། པ་ནི་པ་ནི། ཡིན་ད། ཁོ་ཚོ་ཤོད་ལ་ཕེབས། ཁོ་ཚོ་ཤོད་ལ། जल जीवन དང་ཨོ་ཁེ། One. ཚུར་ད་ཚུར་ཚུར། ཡིན་ད། One, two, three. Start. इसके बिना ना कोई हाल है दुनिया में, देखो जल के बिना हो जाए मुश्किल सबका जीना, करो भाई जल की जीवन में जल। ཆུ་ནི་ཚེ་སྲོག་ཡིན། ཚེ་སྲོག་ནི་ཆུ། ཆུ་མེད་ན་འཚོ་ཐབས་མེད། ཆུ་བྱ་གཙང་པོ་ཆུ་དང་མཚེའུ་ཚང་མས་ང་ཚོ་ཆུ་འཐུང་འདོད། ཞག་གཅིག་ཚང་མ་སྐམ་པོར་གྱུར་ན་དེ་ནས་ཚང་མ་ཆུ་དྲན་ཡོང་། གང་དེ་ང་ཚོ་ཆུ་འཐུང་ཡིན། ཆུ་བྱས་པའི་རྗེས་ལ་ཡང་ཆུ། སྲོག་ཆགས་ཀུན་ལ་ཆུ་དགོས་འདུག་ཞིང་ཁ་ལ་ཡང་ཆུ་གཏོང་དགོས། ཆུ་མེད་ན་དོན་མེད་འགྲོ། དོན་མེད་ཆུ་ནི་ཅི་ཕྱིར་དགོས། ཆུ་ནི་ཚེ་སྲོག་ཡིན། ཚེ་སྲོག་ནི་ཆུ་ཡིན། འཇིག་རྟེན་གནས་པའི་སེམས་ཅན་ཀུན། ཆུ་མེད་ན་འཚོ་བར་དཀའ། དོན་མེད་ཆུ་ནི་མ་དགོས་ཤིང་། ཅི་ཕྱིར་ཟེར་ན་ཆུ་ནི་ཚེ་སྲོག་ཡིན། ཚེ་སྲོག་ནི་ཆུ། ཝའོ། རྔན་པ་ལེན་རོགས། རྔན་པ་ལེན་རོགས། ཡ་སྤྲད། དྲང་པོ་ཆུ་ཚོད་སྤྲད། ཡེ། གཞས་དཔེ་ཡག་པོ་བཏང་སོང་། ཇ་ཏིས་ཕར་ཆར་ཞིག་དང་། ཆུང་ཆུང་གཉིས་དེ་ལས་ལ། ཆུང་ཆུང་གཉིས་དེ་སྤྲོད་དང་། པེ་ནེ་བཏང་འདུག་པེ་ནེ་བཏང་། ཡི་ཤ་ཏིག་ལ་བོ་ར། चलो बदल ले कहानी, कहानी बजा ले निशानी क्यों? पूछे धरती तब कहाँ थे तुम? नदी रो रही थी तब कहाँ थे तुम? स्वच्छता और पानी हमको बचाने हैं जिंदगानी। Drip drop, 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 drip drop. चलो बदले धरोहर पुरानी है तेरा मेरा पानी क्यों? चलो बदले कहानी, कहानी बजा ले निशानी हम। पूछे किधर थे तब कहाँ थे तुम? नदी रो रही थी तब कहाँ थे तुम? स्वच्छता और पानी हमको बचानी है जिंदगानी। स्वच्छता और पानी, पानी, पानी हमको बचानी है जिंदगानी। དཔེ་ཡག་པོ་བཏང་། དཔེ་ཡག་པོ་བཏང་། དཔེ་ཤ་ཚ་མོ་བཏང་། ཨང་ཀི་དང་པོ་ཅག་རེད། དང་པོ། ཛངས་ཀར་ལ་ཨང་ཀི་དང་པོ། དེ་ནང་མཇལ་ཁ་འགྲོ་ཡ་རེད། ཚོགས་ཁང་འདི་རེད། ཡ་ཡ། སྒྲོལ་དཀར་ལགས། ད་ཁྱེད་རྫུན་མ་ལས་ཡ་མིན་ཡ། མིན་རེད། དངོས་གནས་རེད། རེད། ཨ་མིན། གཡང་འཛོམས་ལགས། ཡང་འགྲོ་ལེ་ན་ཁྱེད་མིན། དེ། གཡང་འཛོམས། ཡོད་ཡོད་དེ། ཨོ་ཇུ། སུ་ལགས། ཨ་ཕོ་དི་མ། ཐང་སི་ཐང་སི། ཕ་གཉིས་འདུག་ཕ་ཕ། གསུམ་སུ་ཡེ། ཅེ་དུ་ཅེ་དུ་ཅེ་ཅེ་ཅེ། གསུམ་འདུག་པས། དཔེ་སྙིང་རྗེ་བོ་འདི། ཧའི། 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 ཨ་ན་ཤོག་ཨ་ན། ཡ། ཡ། མིང་ག་རེ། ཚེ་རིང་དབང་མོ། ཚེ་རིང་དབང་མོ། ཨ་ནི། བསྟན་འཛིན་ཉི་སྒྲོན། བསྟན་འཛིན་ཉི་སྒྲོན། བསྟན་འཛིན་ཟླ་མཛེས། བསྟན་འཛིན་ཟླ་མཛེས། ཟླ་མཛེས། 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 ཨ་པར་ཟེར། ཨོ་ཁེ། ཡ། གསུམ། ཅོབ། Good. རྗེ་བཙུན་པད་མ་སྒྲོལ་མ་ཡོད་ཀ་ཧའོ་སྒྲོལ་མ་ཧོ་ན་ཕྱག་སྒྲོལ་མ་སྒྲོལ་མ། ཨོ་སྒྲོལ་མ་ཕྱག་འཚལ་ལོ་ཟེར། སྒྲོལ་མ་ཕྱག་འཚལ་ལོ་ཟེར། ཕྱག་འཚལ། ཕྱག་འཚལ། སྐྱོབ་མིན་ནི་ཁ་ལོ་ལ་ན་ཁྱོད་རང་སྐྱབས་པ། ཁྱོད་རང་ལ་རོགས་པ་བྱེད་རེད་ཟེར། ཁྱེད་རང་ལ་ཡག་པོ་བྱོས་ཟེར་ནོ་ཧེ་ཟེར་མེད་རེད། ང་ཅག་སྐྱོབ་ཟེར་མེད་རེད། ང་མ་ཁྱེད་ང་ཅག་སྐྱོབ་ཟེར་ནོ་རྗེ་བཙུན་པད་མ་སྨོན་ལམ་བཏབ་ནོ་ང་ཅག་སྐྱོབ་ཟེར། ཧེ། རྗེ་བཙུན་སྒྲོལ་མ་21ཡོད་ར། སྒྲོལ་མ་21ལ། སྒྲོལ་མ་21། ཨོ་འདི་ལ། ཨོ་ད་ལ་སོ་སྨོན་ལམ་བཏབ་ཟེར་ནོ་ཡི། ཡ་བཱའི་བཱའི་ཚང་མ་ལོ། བཱའི་བཱའི། ད་ང་ཚོ་བཱའི་ལ་ག་ལེ་གོར་ད་དེ་རེ་ཐར་རུང་མིན། བཱའི་བཱའི་ད་ཚང་མ་ལ་བཱའི་བཱའི། བཱའི་བཱའི། ང་ཚོ་སྐྱེས་སྐར་ལི་ཛ། དེ་ང་ཚོ་ལི་ཛ། ང་ཚོ་དེ་རྩེད་མོ་རྩེ་ཡིན་ལ་ས། གོ་ལ། དེ་གང་དུ་མོ་ར་ཤག་ས་དེ། རྩེད་མོ་རྩེ་ལི་ཡིན། རྩེད་མོ་རྩེ་ཡིན། གོང་ཚད་ཤ་ར། ཆུ་ཁྲི་ཆ་ར། ཆ་དེ་བཏུང་ན་བྲེག་ར་ཡིན་ས་རེད་ཡ། གངས་སེང་ཆ་རེད་ད་ཁོང་ཚོ། ཝའོ། དེ་འདྲ་འཛང་ལ་ལ་ནི་དགོན་པ་དོ། སྤུ་ཆུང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 ་ཞིག་ཁ་ལག་ཟ་རེད། ཨའུ་གོ་ཅི་མ་གོ་མ་ག་སུ། ད་ང་ཚོ་ས་ཆ་ལུང་ཁུག་འདི་འདྲ་ཅིག་ལ་བཀག་ཡིན། ཕ་ཕྱོགས་ལ་ཆུ་རྒྱུག་གི་འདུག་འདི་ནི་མ་སྤང་འགྲོ་དེ་འདུག་སྐོར་གཅིག་ལ་གོ་ཡོད་ལ། ཆུ་ཚོད། 9། ཏང་ལ་ག་ལ་ས་ག་ལེའོ་ཏང་ཚོ་ག་བི། ཏ་ཏ་སིན། ཏེ། ཁྲག་ཏེ། ན་ཟི་ཏེ་ཁྱོད་རང་ཏེ་ག་ལ་ཏེ་ཇ་དམ་གྱི་འགྲོ་བར་ད། ད་ཟེར་ཏེ་ཏེ་པ་ཀ་ཏེ་ཏེ་སིམ་ཡོག་ད། ཏེ། ད་ཏུ་ཨོཕ་རོཌ་ལེ་རའོ། ང་ཚོ་ཆུ་ཚོད་ག་ཚོད་དུ་ལོག་ཡ། ཆུ་ཚོད་6པར་བཞག་ད་ང་ཚོ་ག་རེ་ཟ་ཡ་རེད། ལན་ཆི་ནར། ལན་ཆི་དང་ཌི་ནར་གྱི་མ་དེ་པ་ར་ང་ཚོ་གི་ག་རེ་ཟ་ཡ་རེད། ལན་ཆི་ནར་ཟེར། ལན་ཆི་ནར། ལན་ཆི་ཌི་ནར། ཝའོ། ད་ཁྱོད་ཚོ་སྐྱོང་དེ། ཚོགས་ཚོགས་ཚོགས། དེ། ང་འདྲ་སྙིང་རྗེ་མོ་འདུག་སྤང་ཁ། སྤང་ཁ་ད་ད་ཅོར། ཧང་སང་རེད། དེ། ཨ་ཙི་དེ་ག་ལ་ཟེར་ད། ག་འདྲ་འདུག Awesome. Awesome. ག་འདྲ་འདུག་གཅིག་ལ་ད། གཅིག་ལ་ད་ཡ། མི་ལ་སྟོན་དང་ལག་པ་མི་འདུག Speechless. Oh, speechless. འོ་ལ་ད་དོ། Speechless ལ་ལ་ད་དོ། ནི་ཡར་པི་ཚོ་གོ། Speechless རང་ནི། ལ་མི་འདུག་ན་ speechless རང་ནི། This གོ་ཨར་ཚོ། རང་ནི། ངའི་ཡུ་ཊུབ་ལྟ་ཡིན་དུ་ཚོགས་གོ་གོ་བ་རེད་བས། ངའི་ཡུ་ཊུབ་ལྟ་ཡིན་དུ་ཚོགས་གོ་གོ་བ་རེད་བས། He understood later. Later. མཉམ་པོ་མཉམ་པོ་ཤོག་གོ་ཟེར། ཝེ། མགྱོགས་པོ་ཅིག་ཤོག་ཅེ། ཁྱེད་ཀྱི་དྲི་མ་ནི་མི་འདུག་བས། གཏེར་སྟོན་ཁོ་གི། ཁོ་གི་ནི་དྲང་ནི་གཏེར་སྟོན། ཧོ་དེ་ཤེས། ཨའོ་ཁ་ལག་རེ་ཌི་རེད་འདུག་ཁ་ལག་རེ་ཌི། ཡུ་ཊུབ་ལ་དེ་སི་ན་གོ་ཨ་ལ་ཅོ། དེ་ཀིམ་ཉའོ་ཧོན་དེ་ཀིམ་ཉའོ་ཧོན་དེ་འདུག་ལེ། ང་ཚོ་ཡོད་དེ་རི་དང་རི་གཉིས་བར་རུ་པ་ཀ་དེ་རེད་དེ་རེད། རེད་དེ་ལམ་ཁ། ཨ་ནི་དགོན་པ་གང་གང་དེ་རེད། ཨ་ནི་དགོན་པ་གང་གང་རེད། ཨ་ནི་དགོན་པ་གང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 ་རེད་མ་རེད། ད་ལ་ད། ཁྱོད་རང་བོད་ལ་སྐྱོད་འགྲོ་ད། ང་ཚོ་བོད་ལ་སྐྱོད་འགྲོ་ད། ཁྱོད་རང་ས་དང་རི་དང་ནི་ལྟ་རོ། དཀོན་མཆོག་གསུམ། ཅི་ནོ། ཤ་ནང་ནས་རྫིག་ཤོས་དེ་བཏོན། ཆོག་སི་ཏྲ། ཆོ་ཏྲག་ཆོ་ཏྲག་ལེགས་ལྡན། ལེགས་གྲུབ། ཀུན་དགའ། ཚེ་ནུས། ཨ་བོ་རྣམ་དག་ཨ་བོ་ཡེ་ཤེས། ཨ་བོ་ཀ་མས། ད་ག་ལ་ཟ་ད་ག་ལ་ཟ་ར་འགྲོ་ཡ་པ། ཞབས་བྲོ་དང་ཕ་རའི་རའི་སི། འབྲི་མོ། ཇ། ལམ་ཁ་ཡག་པོ་དེ་འདྲ་བཟོས་མི་འདུག་ད།